ཐོག་མ་དེ་ལ་ཡ་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་རིང་དེ་ཨ་ནི་དེ་རིང་རྒྱལ་པོའི་ཕོ་བྲང་ཡ་དངོས་གནས་ཅིག་གི་ཨ་ནི་ནང་མི་མཉམ་དུ་ལ་ཡ་ཨ་ནི་ཅིག་གི་མཇལ་ཁ་ཆེད་ཨ་ནི་ཞུས་པ་ནང་བཞིན་གྱི་ཨ་ནི་དེ་རིང་དེ་དེ་རིང་གི་ཉིན་མོ་ཨ་ནི་མཇལ་ཁ་དུས་ཚོད་འདི་འདྲ་ཅིག་ཨ་ནི་གོ་སྐབས་བྱུང་སོང་། བྱས་ཙང་ཨ་ནི་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རྒྱལ་བ་ཐམས་ཅད་མཁྱེན་པ་ད་དེ་རིང་དེ་དངོས་སུ་མཇལ་ཡ་དང་ཨ་ནི་ད་ག་ནང་བཞིན་གཙོ་ཆེ་ཤོས་དེ་ཨ་ནི་ཅིག་ཁོང་གི་བཀའ་སློབ་འདི་འདྲ་ཅིག་གི་ཨ་ནི་ད་དེ་རིང་གོ་སྐབས་བཟང་པོ་ཞེ་པོ་ཅིག་ཡིན་དུས་སོ་སོའི་ཨ་ནི་ཅིག་སེམས་པའི་ནང་ལ་ཡ་ཨ་ནི་ཅིག་རང་བཞིན་གྱི་དགའ་ཚོར་དང་ཏོག་ཙམ་ཅིག་གི་ཨ་ནི་ཅིག་ཁ་ལོ་དབྱིན་ཇི་སྐད་ནང་ལ་ཡ་ཨེག་སའི་ཊིང་འདྲ་བོ་ཅིག་ད་དེ་རིང་དེ་འདྲ་འདྲ་བོ་ཅིག་བྱུང་གི་འདུག་རེད་བ། ཨ་ནི་བྱས་ཙང་ད་ལྟ་འགྲོ་དང་འགྲོ་དེ་ནི་མ་ད་གཙུག་ལག་ཁང་སླེབས་འགྲོ་ཡོད། ཨ་ནི་ཞོགས་ཀའི་ཆུ་ཚོད་6་དང་སྐར་མ་15་ལ་ཡ་ཨ་ནི་ཕ་གི་ཕོ་བྲང་མདུན་ལ་ཡ་ཤོག་དེ་འདྲ་ཅིག་གསུངས་སོང་། ད་ད་ལྟ་དེ་ད་ལྟ་དྲུག་པ་ཡོད་ས་རེད། ཨ་ནི་ད་ད་ལྟའི་ཆ་ལ་ཡ་ཡུལ་སྐོར་སྤྲོ་འཆམ་པ་དམིགས་བསལ་གང་ཡང་མི་འདུག་ཡིན་ན་ཡང་ཅིག་ག་རེ་ཟ། མཇལ་ཁ་ཞུ་མཁན་མང་པོ་ཞེ་པོ་ཞིག་འདུག་འོ་དེ་འདྲ་རེད། ལགས་སོ། ཨ་ནི་ད་ལྟ་དེ་གཙུག་ལག་ཁང་། ཆོལ་གསུམ་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ། ཨ་ནི་དྲན་རྟེན་གྱི་རྡོ་རིང་། དང་པོ་འདི་འདྲ་བྱས་བྱས་ཨ་ནི་ང་ཚོ་འདི་ནས་ཡ། གཙུག་ལག་ཁང་ལ་ཡ་འདི་ནས་ཡ། གཙུག་ལག་ཁང་དགོན་པ་ལ་ཡོད་རེད་བ། འདི་ནས་ཡ་ཨ་ནི་ཕོ་བྲང་བྱས། ཕེབས་ཤག་རེད་བ། གཙོ་བོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡིན་གྱི་རེད། ཚང་མ་དེ་ཞོགས་སྔ་པོ་ཕེབས་མཁན་ཚང་མ། དེ་འཇམ་བཀྲ་ཤིས་ལགས། ང་ཚོ་སོང་ཏག་ཏག་གོ་རེད་དེ། འོ་དེ་ད་མཇལ་ཁ་ཡིན་པས་ལ། ཨ་ལས་ལགས་སོ། ད་ང་ཚང་མ་མཉམ་དུ་རེད་ད། ཚང་མ་དེ་མཇལ་ཁ་ཡིན་གྱི་རེད་བ་ལ། ཨ་ལས་ལགས་སོ། ནན་པར་ཤི་ཅན་པའི་རེད་བ་ལ། རེད་བ་ལ། ལགས་སོ། ད་བྱེད་དེ་རེད་བ། ལགས་སོ། ད་ད་ལྟ་དེ་ཨ་ནི་ད་དེ་ན་མཇལ་ཁ་གི་དུས་ཚོད་དེ་ཟིན་འགྲོ་འདུག་ཨ་ནི་བྱས་ཙང་ད་ད་ལྟ་དེ་ཕྱོགས་མཐའ་ཁག་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་ད་ཕེབས་ཤག་ཟེར་དེ་རེད་བ། ད་ལྟ་དེ་མིང་གཞུང་ཀློག་གི་རེད་བ། དེ་ནི་ཚུར་བང་སྒྲིག་བྱས། དེ་རིང་ང་ཚོ་ད་མཇལ་ཁ་ཞུ་ཡས་མཉམ་དུ་གི་ཨ་ནི་ད་ང་རང་ཚོ་བོད་པ་རེད། བོད་རིགས་སྤུན་ཟླ་རེད། ད་ག་ནང་བཞིན་གྱི་བཀྲ་ཤིས་བདེ་ལེགས། རེད། ང་རང་ཚོ་དེ་ཆོས་རྒྱལ་ལགས་བཀྲ་ཤིས་བདེ་ལེགས། མོན་པ་ནས་ཕེབས་རེད། སུ་པཱ་ལགས་དེ་མཉམ་དུ་ཡ། ཨ་མས། ཨ་ལེ་ལེ་ལེ་ཡ་ཡ། ལགས་སོ། ད་ད་འཚང་ཁ་ཤིག་ཤིག་བྱས་རེད་ཤག་ལགས་ཟེར་དེ་རེད་བ། ཨ་ནི་ད་དེ་དེ་ལ་ཡ་མིང་གཞུང་བོད་ཀྱི་རོ། ཨ་ནི་ནང་ལོགས་ལ་ཡ་དེ་འདྲ་བྱས། ཨའོ་དེ་ང་རང་ཚོ་ད་རྒྱལ་བའི་ཕོ་བྲང་བཞུགས་ས་དེ་རེད། དེ་ནང་ལ། ལགས་སོ། ད་ད་ལྟ་དེ་ནི་ང་ཚོ་མིང་གཞུང་དེ་ཀློག་འདུག་བ། མིང་གཞུང་ཀློག་བྱས་ནི་ང་ཚོ་ནང་ལོགས་ལ་ཡ་མཇལ་ཁ། དེ་ཡིན་ད་ད་ལན་དེ་ཨ་ནི་གཅིག་གོང་ས་མཆོག་གི་ཨ་ནི་ད་དམིགས་བསལ་གྱི་ད་ཅིག་ང་རང་ཚོ་མི་མང་ལ་ཡ་མཇལ་ཁ། ཨ་ནི་གཅིག་བདུན་ཕྲག་གཅིག་ལ་ཡ་ཐེངས་གསུམ། དེ་འདྲ་གཅིག་ཡ་ཡོད་ས་རེད་རོ། ལགས་སོ། ད་དེ་རིང་ང་ཚོ་དེ་ཨ་ནི་མཇལ་ཁ་ཞུ་མཁན་ད་ང་ཚོ་མཉམ་དུ་བོད་རིགས་སྤུན་ཟླ་རེད། ད་ག་ནང་བཞིན་གྱི་ཡང་ཧི་མ་ལ་ཡའི་རི་རྒྱུད་མཉམ་དུ་དེ་འདྲ་ཞིག་འདུག་ཟེར་ད་རོ། ཨ་ནི་མི་250་ཅིག་གི་འདི་འདྲའི་མཉམ་དུ་ཨ་ནི་ཅིག་རྒྱལ་བའི་ཕོ་བྲང་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡ་ཨ་ནི་ཅིག་མཇལ་ཁ། ཨ་ནི་ཅིག་གི་ང་རང་མི་ཚེ་ནང་ལ་ཡ་བྱུང་མ་མྱོང་བ་ཅིག་ད། ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་ལ་ཡ་མཇལ་ཁ་ཞུས་པའི་སྐབས་ལ་ཡ་དུས་ཚོད་ལྷོད་ལྷོད་ཞེ་པོ་ཅིག་བྱས། ཨ་ནི་མཉམ་དུ་ལ་ཡ་ཨ་ནི་ཅིག་གི་ཕྱག་དབང་གི་བྱིན་རླབས་རེད། ཨ་ནི་ཅིག་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཨ་ནི་ཅིག་ང་རང་ཚོ་མི་མང་ཚང་མ་ལ་ཨ་ནི་ཅིག་གི་གོང་ས་མཆོག་གི་མཇལ་ཁ་ འདི་འདྲའི་ཅིག་ཐོབ་པའི་གི་བསོད་ནམས་བསགས་པ་འདི་ཨ་ནི་ཅིག་གཙོ་བོ་ཨ་ནི་དྲ་ལམ་འདིའི་བརྒྱུད་ནས་ཨ་ནི་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་བཀའ་དྲིན་དང་ད་ག་ནང་བཞིན་ཐུགས་རྗེ་ཆེ་ཞིག་གི་ཞུ་ཡ་ཅིག་དང་མཉམ་དུ་ལ་ཡ་ཨ་ནི་ཅིག་གི་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་ཚང་མ་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་འདི་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཨ་ནི་ཅིག་མཇལ་ཁ་ཨ་ནི་ཅིག་ག་རེ་ཟེར་ད་ལྷོད་ལྷོད་བྱས་བྱས་པ་མཇལ་ཁ་ཡག་པོ་ཞུ་ཐུབ་སོང་། ཨ་ནི་ཚང་མ་ད་ང་རང་ཚོ་ང་དང་གཙོས་པའི་གི་ད་ང་རང་ཚོ་བོད་མི་ཚང་མ་ལ་དངོས་གནས་ཅིག་སྐལ་བ་བཟང་པོ་ཞིག་བྱུང་སོང་། ཨ་ནི་ད་ག་ནས་ཕྱི་རྒྱལ་གྱི་ད་ཡུལ་གྲུ་ཁག་ནས་མང་པོ་ཅིག་ཕྱི་རྒྱལ་གྱི་མི་མང་པོ་ཕེབས་ཤག་བྱས་ཙང་ད་དེ་རིང་དེ་གཙོ་བོ་དེ་ཨ་ནི་སེམས་པའི་ནང་ལ་ཡ་དགའ་ཚོར་དང་ཨ་ནི་ཅིག་རང་བཞིན་གྱི་རེད་པ། སེམས་པའི་ནང་ལ་ཡ་འཚབ་འཚབ་འདྲ་པོ་ཅིག་རང་བཞིན་གྱི་བྱུང་སོང་། ཨ་ནི་དེ་ཞལ་མཇལ་ཡག་པོ་ཞེ་པོ་ཅིག་ད་མཇལ་ཁ་ཡག་པོ་ཞེ་པོ་ཐོབ་སོང་ཚང་མ་ལ་རེད་པ། ནམ་རྒྱུན་དུ་མ་འདྲ་བའི་གི་དངོས་གནས་ཅིག་གི་རྒྱལ་བ་རིན་པོ་ཆེ་དངོས་གནས་ཅིག་ག་རེ་ཟེར་བ་རེད། མཇལ་ཁ་དེ་ལྷོད་ལྷོད་བྱས་ནས་རེད་པ། ཞལ་མཇལ་ཡག་པོ་ཞེ་པོ་ཅིག་ཐོབ་སོང་། མཉམ་དུ་ལ་ཡ་ཕྱག་དབང་དང་དངོས་གནས་ཅིག་ཡག་པོ་ཞེ་པོ་ཅིག་ད་མཇལ་ཁ་གོ་སྐབས་བཟང་པོ་ཞེ་པོ་བྱུང་སོང་། ཨ་ནི་ད་སྐལ་བ་བཟང་པོ་བྱུང་སོང་། དེ་རིང་ང་ཚོ་དེ་ཚང་མ་ལ་ད་དམིགས་བསལ་གྱི་ད་གོང་ས་མཆོག་གིས་ད་ལྟ་ཨ་ནི་ཅིག་གི་ཉིན་ལྟར་རེ་བཞིན་ཨ་ནི་ད་མཇལ་ཁ་ཞུ་མཁན་ཆ་ཚང་ལ་ཡ་ད་དེ་གོ་སྐབས་དེ་འདྲའི་གནང་ཡོང་དུས་དངོས་གནས་ཅིག་ཚང་མ་སྐལ་བ་བཟང་པོ་རེད། ད་ང་རང་ཚོ་ཚང་མ་བ་ལ་བྱས་ཙང་ཨ་ནི་དཔེ་དགའ་པོ་བྱུང་སོང་། ཨ་ནི་དེ་བྱས་ད་དེ་རིང་དེ་གཙུག་ལག་ཁང་ནང་ལོགས་ལ་ཡ་མཇལ་ཁ་ད་ལྟ་འདི་ནང་ཚོགས་གསོག་བྱས་ཏེ་ཤག་ཡང་ལ་བཟང་ནས་འདི་འདྲ་བྱས། ཨ་ནི་སྐོར་ར་བྱེད་བྱས། ཨ་མ་ཨ་ནི་གཟིགས་དར་བ་ཡུལ་ལྗོངས་དེ་ཚོ་ཧང་སང་། རྡ་རམ་ས་ལ་ཡུལ་ལྗོངས་དེ་ཚོ། ཨ་མ་དཔེ་ཧང་སང་ཡག་པོ་འདུག་གཟིགས་དར་བ། ཡང་ལ་བཟང་ད་ལྟ་དེ་བཞུགས་གྲལ་བྱས། སྤྱན་རས་གཟིགས་སྐྱབས་སུ་མཆི། དེ་ལ་ད་ལྟ་འདི་ལ་ཕུལ་བྱ་འགྲིག་རེད་བ། ལགས་སོ། གོ་ས་འདི་གསེར་སྒོང་ཕུལ་ཡས་ཀྱི་ཨ་ནི། སྐྱབས་སུ་མཆི། ལགས་སོ། ད་ད་ལྟ་དེ་ཁྲི་མཆོད་ཕུལ་ས་དེ་ཡག་པོ་ཞིག་འདུག་ཨ། ཨ་ནི་མཉམ་དུ་ལ་ཡ། ང་རང་སོ་སོ་ནང་མི་བྱས་མཉམ་དུ་ལ་ཡ་གཙོ་ཆེ་ཤོས་ཨ་ནི་གཅིག་ད་ང་རང་ཚོ་ང་ད་ཡུ་ཊུབ་ཕེ་མི་ལི་ཅིག་ཡོད་རེད་བ། ཆ་ཚང་མ་ལ་ཡ་ཨ་ནི་ཆེད་དུ་ལ་ཡ་ཨ་ནི་དེ་ད་ལྟ་བླ་མ་སྐུ་མདུན་ལ་ཡ་ཁྲི་མཆོད་ཕུལ། ཨ་ནི་གཅིག་སྨོན་ལམ་རྒྱག་ཡ་བྱུང་སོང་། ཡ་ད་ད་ལྟ་དེ་རྒྱབ་ལོགས་ལ་འཁེལ་དེ་འདི་ཡིན། སྐུ་ཨ་ནི་ད་ལྟ་རབ་གནས་ཞུ་ཡ་བྱུང་སོང་། ཨ་ནི་ཡག་པོ་ཞེ་པོ་བྱུང་སོང་། ད་དེ་རིང་དེ། ཨ་ནི་ལོག་འགྲོ་གི་ཡོད། ད་གཙོ་བོ་དངོས་གནས་གཅིག་གི་ད་དེ་རིང་མཇལ་ཁ་ཡག་པོ་ཞུ་ཡས་ཀྱི་དངོས་གནས་བསོད་ནམས་བསགས་ཡས་བྱུང་སོང་། ད་ང་ཚང་མ་དེ་རིང་བ་ང་རང་ཚང་མ་བསོད་ནམས་རེད། ཨ་ནི་གཙོ་ཆེ་ཤོས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་དང་ཁོང་གི་ཐུགས་ཀྱི་དགོངས་བཞེད་མཐའ་དག་ལྷུན་གྱིས་འགྲུབ་པར་ཤོག་ཨ་ནི་མཉམ་དུ་ལ་ཡ་བོད་གཞིས་བྱེས་མཉམ་འཛོམས་ཡོང་བར་ཤོག་ཅེས་ཀྱི་སྨོན་ལམ་དང་མཉམ་དུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ག་རང་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། བསྐྱར་དུ་རྗེས་མའི་བརྙན་ཐུང་ནང་ལ་ཡ་མཇལ་ཡོང་ཞུ་ཡ་ཡིན།